གནམ་འདིའི་ཁ་བ་ལ་གནས་ཆུང་རྡོ་རྗེ་གྲགས་ལྡན་རྒྱུས་ཆེ་ཤོས་ཕལ་ཆེར་ང་ཡིན་གྱི་རེད། ངའི་གནས་ཚུལ་ཆ་ཚང་ཤེས་མཁན་དེ་ཕལ་ཆེར་གནས་ཆུང་རྡོ་རྗེ་གྲགས་ལྡན་ཡིན་གྱི་རེད་ཅེས་ངས་དེ་དུས་བཤད་སོང་བ་དེ་ཡིད་ཆེས་གནང་འདུག་ག་དོ་སྣང་བྱུང་བྱུང་། དེ་དུས་བཤད་མྱོང་ཕལ་ཆེར་དུས་རེད། ཁོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཡོད་རེད། ཟེར་བ་དེ་འདྲ་ཡིན་དུས། དེ་དེར་ད་སེམས་ཁྱེད་རང་ཚོ་ངས་དེ་ཡང་ལོ་རྒྱུས་རུ་གནས་ཆུང་རྒྱུས་ཡོད་རེད་ང་བྱས་ཡོད་རེད། བྱས་ཙང་ད་ངས་ལོ་ལྔ་དྲུག་ནས་བཟུང་ཅིག་ད་དུས་ད་ལྟ་བར་དུ་ག་ད་སྐུ་རྟེན་མཇལ་ཐུབ་ཀྱི་ཡོད་རེད། རེད་དེ། ཡེ་ཤེས་པ་དེ་ཏག་ཏག་ཞིག་ཡོད་རེད་པ་ཅིག་རེད་ཤག་ད་ཆོས་སྐྱོང་སྲུང་མ་ཚོ་ལ་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ད་གཙོ་བོ་ང་རང་ཚོ་རང་གི་མིས་དཀའ་ལས་བརྒྱབ། མིས་བསམ་བློ་བཏང་། དངོས་ཡོད་གནས་ཚུལ་མཐུན་པ་ཅིག་གིས་ཐབས་ཤེས་བྱས། ཨ་ནི་རོགས་བཙལ་འདུག་བྱེད་རྒྱུ་རེད་མ་གཏོགས། ད་ཅིག་བདེན་པ་སྔོན་དུ་སོ་སོས་སྒྲུབ། ཨ་ནི་སོ་སོར་བདེན་པ་བྱུང་ན་ཨ་ནི་བདེན་པའི་ནུས་པ་སད་ཀྱི་རེད། སོ་སོས་གུ་རྒྱུ་རྒྱུན་ནས་མ་བརྒྱབ་པ་ཅིག་ལྷ་ཆོས་སྐྱོང་སྲུང་མས་ཅིག་གནང་གི་རེད་ཟེར་རོ། བཅོམ་ལྡན་འདས་ཀྱིས་གནང་གི་རེད་ཟེར་ལབ་ན་ཡང་ཁྱོན་ནས་ཡོང་མ་རེད། ད་གཟིགས་སྣང་ཟེར་དེ་བཤད་མ་དགོས། ད་གཡུག་བཞག་ཡག་ག་ད་ང་རང་ཚོ་ཀོ་མོན་སེན་སི་བེད་སྤྱོད་བྱས་མ་གཏོགས། ཨོ་ཅི་ཞིག་དག་སྣང་རེད། ཅི་ཞིག་གཟིགས་སྣང་རེད། ཅི་ཞིག་ལུང་བསྟན་རེད་ཟེར་དེ་ད་ང་ཡིད་ཆེས་མེད་ད། ཤེས་སོང་། ཞོག་ཞིག་དེ། ད་གཟིགས་སྣང་ཟེར་དེ་བཤད་མ་དགོས། ད་གཡུག་བཞག་ཡག་ག་ད་ང་རང་ཚོ་ཀོ་མོན་སེན་སི་བེད་སྤྱོད་བྱས་མ་གཏོགས། ཨོ་ཅི་ཞིག་དག་སྣང་རེད། ཅི་ཞིག་གཟིགས་སྣང་རེད། ཅི་ཞིག་ལུང་བསྟན་རེད་ཟེར་དེ་ད་ང་ཡིད་ཆེས་མེད་ད། ཤེས་སོང་།